འོ་ལགས་སོ། ད་དེ་ན་མར་ཡང་བསྐྱར་རོ། ད་དེ་ན་མར་ཡོད་དུས་སྒང་ལ། འོ་ད་བྱས་ཙང་དེ་ནས་མར་དེ་འདྲའི་གང་ཅི་ད་གསུངས་འདུག་ཟེར་བ། ད་དེ་ན་མར་དེ་ན། སྟོན་ཕྱི་མར་དགུན་དཔྱིད་དབྱར་རྣམས་སྦྲེལ་ནས་ཞྭ་ལུར་བཞུགས། འོ་ད་ཨེ་ནས་ཞྭ་ལུ་ད་གང་ཅི་འདི་ན་མར་ག་རེ་གསུངས་པ་ཟེར་ན། སྔགས་འཆང་རྡོ་རྗེ་འཛིན་པ་རོ་ཆེན་པོ་ནི་བླ་མ་དེ་ནི་ཁྱུང་པོ་ལེགས་པའི་དྲུང་ན་གསང་སྔགས་ཀྱི་རྒྱུད་སྡེ་ཨེ་ནས་བཞི་ད་དབང་ལུང་སོགས་རོ། དེ་ནས་མདོར་བསྡུ་ན་ཨེ་ནས་མང་པོ་ཞིག་བླ་མ་ཁྱུང་པོ་ལེགས་པ་ལ་ཨེ་ནས་དངོས་གནས་ད་དབང་སྔགས་ཀྱི་དཔེ་དབང་ལུང་མན་ངག་གི་བདག་པོ་ཡིན་དུས་སྒང་ལ་ཨེ་ནས་ཁོང་རྩ་ན་གང་ལུང་གང་ཡོད་པ་ཨེ་ནས་གང་ག་ང་ཚོ་ནམ་རྒྱུན་ན་བུམ་པ་གང་བྱོའི་ཚུལ་དུ་ཨེ་ནས་གསན་པ་རེད་ལབ་ཀྱི་འདུག་འོ་དེ་ནང་བཞིན་ཅིག་གསན་ཡག་གི་ཆེད་དུ་ཨེ་ནས་ཁ་སང་དེ་སྒང་ལ་བཞུགས་དུས་སྒང་ལ་ཡང་ཨེ་ནས་མནལ་ལམ་དེ་ནས་རྟགས་དང་མཚན་མ་ཡོད་པ་མང་པོ་ཞེ་པོ་ཅིག་གཟིགས་སོང་ང་། བླ་མ་ཁྱུང་པོ་ལེགས་པའི་དྲུང་དུ་འགྲོ་ན་ཨེ་ནས་སྔགས་ཀྱི་དེ་ནས་ཅིག་ཆོས་སྐོར་མང་པོ་ཞིག་གསན་དགོས་བསམ་པ་དགོངས་པ་གཏད་དུས་སྒང་ལ་ཨེ་ནས་མནལ་ལམ་ན་བླ་མ་ཁྱུང་པོ་ལེགས་པ་ཁོ་རང་མཇལ། ཨེ་ནས་མཇལ་བ་མ་ཟད་ཁོང་དེ་ནས་བཞུགས་ཁྲི་སྒང་ལ་བཞུགས་ནས་ཁོང་རང་གི་སྦང་ཁོག་དེ་མར་སྐུའི་སྐུ་བྲང་དེ་ཡར་ང་ཚོ་ན་མ་སོང་ཐུགས་ཀ་དེ་མར་བསྟན་ཡོང་དུས་སྒང་ལ་ཐུགས་ཀའི་ཨེ་ནས་ཡ་ཅིག་སྔགས་ཕྲེང་མང་པོ་ཞིག་མཇལ་ན་དེ་དག་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ལོག་པར་གཟིགས་པ་འོ་ཟུག་གི་རྟགས་མཚན་མ་མང་པོ་ཞིག་བྱུང་སོང་ང་། ད་ད་ལྟ་དངོས་སུ་ཨེ་ནས་ད་དེ་ནས་ཞྭ་ལུ་ལ་ཕེབས་ན་སྔགས་འཆང་རྡོ་རྗེ་འཛིན་པ་ཆེན་པོ་རིན་པོ་ཆེ་ཁྱུང་པོ་ལེགས་པའི་དྲུང་དུ་ཡོ་གའི་དཀྱིལ་འཁོར་ཆེན་པོ་རྣམས་ཀྱིས་ཐོག་དྲངས་ནས། རྒྱུད་སྡེ་འོག་མ་གསུམ་རོ། རྒྱུད་སྡེ་འོག་མ་གསུམ་ལབ་དུས་སྒང་ལ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་དེ་ལ་རྒྱུད་སྡེ་འོག་མ་གསུམ་ལབ་ཀྱི་རེད་བ། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་རྒྱུད་སྡེ་གོང་མ་ལབ་ཀྱི་རེད་བ། འོ་དེ་རེད་བ། བྱས་ཙང་རྒྱུད་སྡེ་འོག་མ་གསུམ་རྣམས་ཀྱི་བཀའ། ད་ལྟ་བོད་ན་རྣམ་པར་དག་པའི་དབང་གིས་ཆུ་བོ་རྒྱུན་མ་ཆད་པ་ཡོད་པ་ཕལ་ཆེ་བ་ཡོངས་སུ་རྫོགས་པ་གསན། ད་གང་ཅི་སྐབས་དེ་དུས་བླ་མ་ཁྱུང་པོ་ལེགས་པའི་གི་དྲུང་ན་ཨེ་ནི་བོད་ན་ཡོད་པའི་གི་ད་མདོར་བསྡུ་ན་རྒྱུད་སྡེ་འོག་མ་གསུམ་གྱི་དབང་ལུང་མན་ངག་ཕྱག་རྒྱ་ཐིག་གར་དབྱངས་ལ་སོགས་པ་ཐམས་ཅད་ཡོངས་སུ་རྫོགས་པ། འོ་ད་གང་ཅི་བུམ་པ་གང་བྱོའི་ཚུལ་དུ་ལབ་ཀྱི་འདུག་ང་ཚོ། འོ་དེ་རེད། ད་གང་ཅི། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་ལཱུ་ཡི་པ་དང་ནག་པོར་སྤྱོད་པའི་ལུགས་ལ་སོགས་པས་ཐོག་དྲངས་ན་བླ་མེད་ཀྱི་བཀའ་ལུང་ཡང་དཔག་ཏུ་མེད་པ་གསན། དེ་ནི་རྒྱུད་སྡེ་འོག་མ་གསུམ་གྱི་དབང་ལུང་མན་ངག་ཡོངས་སུ་རྫོགས་པ་མ་ཟད། དཔལ་འཁོར་ལོ་བདེ་མཆོག་ལ་སོགས་པའི་གི་བླ་མེད་ཀྱི་རྒྱུད་ཀྱི་ལོ། གསང་སྔགས་ལ་རྒྱུད་སྡེ་ཆེན་པོ་བཞི་རེད་བ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར། རྒྱུད་སྡེ་འོག་མ་གསུམ་ཟེར་དུས་སྒང་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་བྱས། རྣལ་འབྱོར་བླ་ན་མེད་པའི་འཁོར་ལོ་བདེ་མཆོག་དང་དེ་ཚོ་གང་རྣལ་འབྱོར་བླ་མེད་ཀྱི་རྒྱུད་རེད་བ། སོགས་པས་ཐོག་དྲངས་པའི་བླ་མེད་ཀྱི་བཀའ་ལུང་དཔག་ཏུ་མེད་པ་གསན་ཏེ། ཁོང་ལ་མངའ་བའི་བཀའ་ལུང་ཕལ་ཆེ་བ་བུམ་པ་གང་བྱོའི་ཚུལ་དུ་ཐུགས་རྒྱུད་ལ་གཏམས་པར་མཛད། འོ་བླ་མ་ཁྱུང་པོ་ལེགས་པའི་དྲུང་སྐུ་མདུན་ལ་མངའ་བའི་ཡོན་ཏན་མང་ཆེ་བ་འོ་ད་དེ་ནི་ཐུགས་ལ་ཨེ་ནི་གསན་པར་མཛད། དེའི་ཚེ་རོ་འབུལ་བ་ཚོགས་འཁོར་ཞབས་ཏོག་ནར་མར་སོགས་ཀྱིས་མཉེས་པར་མཛད་ཅིང་། ཨེ་ནི་སྐབས་དེ་དུས་ཨེ་ནི་བླ་མ་ཁྱུང་པོ་ལེགས་པ་ལ་ཡང་ཨེ་ནི་འབུལ་བ་དང་ཨེ་ནི་ད་མདོར་བསྡུ་ན་ཞལ་ལག་དང་གསོལ་ཚིགས་ལ་སོགས་པ་ཡང་འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གིས་ཐུགས་ཁུར་ཆེན་པོ་བཞེས་ན་ཨེ་ནི་ཕུལ། མདོར་བསྡུ་ན་བླ་མ་ཨེ་ནི་ཅིག་ད་སྐུ་ཐུགས་མཉེས་པའི་ཆེད་དུ་འོ་དེ་ནས་ཅིག་གི་དབང་ལུང་མན་ངག་གསན་པར་མ་ཟད་བླ་མ་ལ་ཨེ་ནི་ད་ཅིག་ང་ཚོ་ཞལ་ལག་དང་གསོལ་ཚིགས་ལ་སོགས་པ་འོ་ད་དེ་དག་ཨེ་ནི་གཟབ་རྒྱས་དང་ཐུགས་གང་དགྱེས་པ་དེ་ཨེ་ནི་ཕུལ་བ་ཡིན་གསུང་གི་ཡོད་རེད། ད་དད་པའི་ལྕགས་ཀྱུས་ཐུགས་ཀུན་ཏུ་དྲངས་པར་གྱུར། འོ་ནི་དངོས་གནས་དྲང་གནས་བླ་མ་བསམ་གྱིས་མི་ཁྱབ་པ་ཡོད་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་ཨེ་ནི་བླ་མ་ཁྱུང་པོ་ལེགས་པ་ལ་ཨེ་ནི་དད་པ་དཔག་ཏུ་མེད་པ་འཁྲུངས་ན་ཨེ་ནི་གསང་སྔགས་ཀྱི་ཆོས་སྐོར་ཨེ་ནི་ད་གང་ཅི་ཁོང་རང་གི་ཐུགས་རྒྱུད་ལ་མངའ་བ་ཡོངས་སུ་རྫོགས་པ་ཆ་ཚང་བ་ཆད་ལྷག་མེད་པ་གསན་པ་ཡིན་གསུང་གི་ཡོད་རེད་ད། རོ། ད་དེའི་རྗེས་ལ་ད་ཡང་རྒྱུ་ད་རོ་དེ་ན་ཡང་མཚམས་གཅིག་བཞག་རོ། ད་དེ་ན་ག་རེ་འདུག་གྱུར་ཏོ། ད་འདི་ན་མར་ག་རེ་རེད་ཟེར་ན་རྗེ་རིན་པོ་ཆེ་རོ་ཨེ་ནི་ཕྱག་ཏུ་རྡོ་རྗེ་ཐེག་པའི་ད་བསྟན་པ་ཡོངས་སུ་རྫོགས་པ་འཕྲོད་ནས་རོ་ཨེ་ནི་ཕྱོགས་འདིར་སྐྱེས་བུ་ཐམས་ཅད་ཀྱི་ཕན་བདེ་རྩ་ལག་ཏུ་ཨེ་ནི་གྱུར། ད་མདོར་བསྡུ་ན་བླ་མ་ཁྱུང་པོ་ལེགས་པ་དང་ཨེ་ནི་གང་ཟག་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ལ་སོགས་པ་བླ་མ་མང་པོ་ཞིག་གི་དྲུང་ན་ཨེ་ནི་གསང་སྔགས་ཀྱི་ཆོས་སྐོར་མང་པོ་ཞིག་གསན་པར་མ་ཟད་ཨེ་ནི་བླ་མ་དེ་དག་གིས་ཀྱང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨེ་ནི་ཅིག་ད་དངོས་གནས་དྲང་གནས་སྐྱེ་བ་སྔ་མའི་ལས་དང་སྨོན་ལམ་བག་ཆགས་བཟང་པོ་ཡོད་པར་མ་ཟད་ཨེ་ནི་སྐུ་ཚེ་འདི་ཉིད་ཀྱི་ཨེ་ནི་ད་ཅིག་ཡ་ཐུགས་ཀྱི་མཁྱེན་པ་ཨེ་ནི་ཐུགས་ཀྱི་རྣམ་དཔྱོད་ཨེ་ནི་ཅིག་སྔགས་ཀྱི་ཆོ་ག་ཕྱག་ལེན་དེ་དག་ལ་ཐུགས་བཞེད་གནང་སྟངས་ཨེ་ནི་ཡ་ཅིག་དེ་རྩོམ་པ་གནང་སྟངས་དང་དེ་ཚོ་གང་ལ་ཡི་རང་ཨེ་ནི་ཐུགས་འཕྲོག་ནས་ཨེ་ནི་དགྱེས་པའི་རྣམ་པའི་གི་ཚུལ་གྱིས་བླ་མ་ལ་ཨེ་ནི་ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསུང་ཆོས་གནང་བ་མ་ཟད་ཨེ་ནི་དངོས་གནས་དྲང་གནས་ད་བླ་མ་དེ་དག་གིས་ཡང་ད་དངོས་གནས་དྲང་གནས་ད་ལྟ་བར་དུ་ང་ཚོ་དཀའ་ལས་བརྒྱབ་ནས་ཁྱེར་ནས་ཡོང་སྐྱོར་གྱི་ཨེ་ནི་སྔགས་ཀྱི་རྒྱུད་སྡེ་ལུང་དབང་ལུང་མན་ངག་ཚང་མ་འོ་ད་བདག་པོ་ལ་འཕྲོད་སོང་། ད་དངོས་གནས་འདི་ནས་སངས་རྒྱས་ཀྱི་བསྟན་པ་དངོས་གནས་ཐུགས་ཁུར་བཞེས་མཁན་གྱི་མི་ཞིག་ལག་པར་སྤྲད་ཐུབ་སོང་བསམ་པའི་ཐུགས་དགྱེས་པ་ཆེན་པོའི་སྒོ་ནས་ཨེ་ནི་འདུག་སེ་གནང་ཡག་གི་དེ་གསུང་གི་ཡོད་རེད། ད་འདི་ན་མར། དེ་དུས་རྗེ་བཙུན་ཁྱུང་པོ་ལེགས་པའི་ཞལ་སྔ་ན། འོ་ད་སྐབས་དེ་དུས་བླ་མ་ཁྱུང་པོ་ལེགས་པའི་དྲུང་ན་འོ་སྔགས་ཀྱི་དེ་ནས་མདོར་བསྡུ་ན་རྒྱུད་སྡེ་ཆེན་པོ་བཞི་ཀ་གི་ཨེ་ནི་དབང་ལུང་མན་ངག་ཕྱག་ལེན་དང་ཉམས་ལེན་ལ་སོགས་པ་ཡོངས་སུ་རྫོགས་པ་གསན་ཡོང་དུས་སྒང་ལ་བྱས་ཙང་བླ་མ་ཁྱུང་པོ་ལེགས་པའི་གི་ཞལ་སྔ་ན་ཨེ་ནི་ག་རེ་གསུང་བ་རེད་ལབ་དུས་སྒང་ལ། དབང་རེ་རེ་གནང་ཚར་བའི་མཇུག་ཏུ་འདི་ཡང་འདི་ང་ལ་ཡང་བླ་མ་འདི་ཞེས་བྱ་བའི་དགྱེས་བཞིན་དུ་གནང་བ་ཡིན། བྱ་བ་རེ་ཅིས་ཀྱང་གསུངས་ཤིང་། འོ་དེ་ནས་བླ་མ་ཁྱུང་པོ་ལེགས་པའི་གི་དབང་རེ་རེ་གསུང་མན་ངག་རེ་རེ་གསུང་བའི་རྗེས་ལ་ང་རང་ལ་ཡང་སྔར་གྱི་ང་རང་གི་བླ་མ་གི་འོ་དབང་འདི་དཔེ་ཐུགས་དགྱེས་པ་ཆེན་པོའི་སྒོ་ནས་གནང་ཀྱོག་གི་དབང་ཅིག་ཡིན། ཐུགས་དགྱེས་པ་ཆེན་པོའི་སྒོ་ནས་གནང་ཀྱོག་གི་མན་ངག་ཅིག་ཡིན། ཐུགས་དགྱེས་པ་ཆེན་པོའི་སྒོ་ནས་གནང་ཀྱོག་གི་འོ་ད་དེ་ནས་ཅིག་དབང་དང་ལུང་དང་ཁྲིད་ལ་སོགས་པ་ཡིན་ཟེར་ནས་རེ་རེ་ནང་རེ་རེ་གསུང་གི་འདུག་བཀའ་ལུང་རྣམས་རྫོགས་པ་ན། འོ་ད་དེ་ནས་བཀའ་ལུང་དབང་ལུང་མན་ངག་དང་བཅས་པ་ཆ་ཚང་ཨེ་ནི་མ་རྫོགས་པར་གསུངས་ཚར་བའི་རྗེས་ལ་ཟེར་བ། ད་འདི་ཆོས་བདག་པོ་ལ་འཕྲོས་ཡོད་པས་འགྱོད་པ་མེད་དོ་ཞེས་གསུངས་ཤིང་། འོ་ད་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་བདག་པོའི་ཅ་ལག་ན་མ་སོང་ན་བདག་པོའི་ལག་པར་རྩིས་སྤྲད་ཐུབ་སོང་། ད་ཤི་ན་ཡང་འགྱོད་པ་མེད། ད་གང་བྱེད་ག་རེ་བྱེད་ན་འགྱོད་པ་མེད། ང་ཚོ་ན་མ་སོང་ན་རྩིས་ཡག་པོ་ཅིག་འཕྲོད་སོང་གསུང་བར་ག་རེ་བྱེད་ན་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་སྒང་ལ་ད་ཁོང་གིས་ཡང་བསྐྱར་ཨེ་ནི་སྔགས་ཀྱི་ཆོ་ག་ཕྱག་ལེན་ཉམས་ལེན་ལག་ལེན་དེ་དག་ཨེ་ནི་ཉམས་མ་བཅུག་པར་ཨེ་ནི་གཞན་དག་ལ་ཡང་རྩིས་སྤྲད་ཀྱི་རེད། སངས་རྒྱས་ཀྱི་བསྟན་པ་ལ་འགྲོ་དོན་རྒྱ་ཆེན་པོ་དང་ཕན་པ་རྒྱ་ཆེན་པོ་མཛད་ཀྱི་རེད། ཨེ་ནི་དགོངས་ན་དངོས་གནས་དྲང་གནས་བླ་མ་ཁྱུང་པོ་ལེགས་པ་གིས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་གསང་སྔགས་ཀྱི་རྒྱུད་སྡེ་ཆེན་པོ་བཞིའི་དབང་ལུང་མན་ངག་ལ་སོགས་པ་དེ་དག་འོ་ད་དེ་ནི་ཆད་ལྷག་མེད་པ་གནང་། ཐུགས་དགྱེས་པ་ཆེན་པོའི་སྒོ་ནས་གནང་། གནང་བ་མ་ཟད་ཨེ་ནི་ཐུགས་འདོད་ཡང་ཧ་ཅང་དེ་ནི་ཡ་གཅིག་གི་ཁེངས་པོ་བྱུང་ཡས་ཀྱི་འོ་ད་གསུང་འགྲོ་བ་བྱས་ཙང་། དང་པོ་བུ་སྟོན་ཐམས་ཅད་མཁྱེན་པ་དང་བླ་མ་ཁྱུང་པོ་ལེགས་པ་གཉིས་ལ་གཉིས་ཀས་ཀུན་མཁྱེན་ཕ་བོང་པའི་དྲུང་དུ་དཔལ་གསང་བ་འདུས་པ་དང་ཡོ་ག་ལ་སོགས་པའི་དཀྱིལ་ཆོག་ཆེན་པོ་རྣམས་ཀྱི་དབང་གསན་དུས་ཚོགས་འཁོར་ཞིག་གི་གྲལ་དུ་རོ། ཨེ་ནི་ཀུན་མཁྱེན་པའི་ཞལ་སྔ་ན། བྱས་ཙང་ད་ཡང་སྐབས་དེ་དུས་ཨེ་ནི་བླ་མ་ཁྱུང་པོ་ལེགས་པ་གིས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སྔར་གྱི་ཁོང་རང་གི་གསུང་ཆོས་གསན་དུས་ཀྱི་ཨེ་ནི་འོ་ཅིག་ད་ང་ཚོ་ན་མ་སོང་ན་ཅིག་ལོ་རྒྱུས་འདྲ་བོ་ཞིག་སྙིང་བསྡུས་ཤིག་གསུང་བ་རེད། བུ་སྟོན་ཐམས་ཅད་མཁྱེན་པའི་དྲུང་ན་བླ་མ་ཁྱུང་པོ་ལེགས་པ་ཁོང་རང་དང་ཀུན་མཁྱེན་ཕ་བོང་པ་གཉིས་ཀ་གིས་ཨེ་ནི་སྔགས་ཀྱི་དབང་ལུང་མན་ངག་དེ་ཚོ་གང་གསན་དུས་སྒང་ལ་ཟེར་བ་རེད། ཨེ་ནི་ང་ཚོ་དེ་འདྲའི་དེ་འདྲའི་བྱུང་སོང་། བུ་སྟོན་ཐམས་ཅད་མཁྱེན་པ་གིས་དེ་འདྲའི་དེ་འདྲའི་དེ་འདྲའི་གསུང་གི་འདུག་ཟེར་ན་ཡ་མ་འདུག་ཟེར་གསུང་ཡོང་གི་བ་ད་རོ། ཨེ་ནི་གསུང་དུས་སྒང་ལ་བྱས་ཙང་ག་རེ་གསུང་ང་རེད་ཟེར་དུས་སྒང་ལ་དེ། ཚོགས་འཁོར་ཞིག་གི་གྲལ་དུ་འོ་ད་མི་མང་པོ་ཡོད་ས་འཛོམས་ས་ཅིག་ལ་ད་དབང་ལུང་མན་ངག་གསུང་བའི་སྐབས་ཅིག་ལ་ཟེར་བ་རེད། མི་གང་ག་འཛོམས་ནས་དབང་ལུང་མན་ངག་གསུང་བའི་སྐབས་ཅིག་ལ། ཨེ་ནི་བུ་སྟོན་ཐམས་ཅད་ཀུན་མཁྱེན་པའི་ཞལ་སྔ་ནས། རྗེ་མར་པས། ཉི་མ་ཤར་དུ་ཀ་ཆེན་བཙུགས་པ་སྟེ་ཞེས་སོགས་ཀྱི་མགུར་མ་དེ་འདོན་བཞིན། རོ། འདོན་པ་སྤོས་ནས་ཁ་སྤོས་ནས། རོ། བྱས་ཙང་ཉི་མ་ཤར་དུ་ཀ་ཆེན་བཙུགས་པ་སྟེ་ཟེར་དུས་སྒང་ལ་ཉི་མ་ཤར་དུ་ཀ་ཆེན་བཙུགས་པ་སྟེ་ཁྱུང་པོ་སྟོན་སྒོམ་ཁྱོད་ལ་མི་ཟེར་རམ། བྱས་ཙང་ད་རྗེ་མར་པའི་མགུར་གྱི་རྣམ་ཐར་གྱི་འོ་བྱས་ཙང་ཉི་མ་ཤར་དུ་ཀ་ཆེན་བཙུགས་པ་སྟེ། འོ་ད་དེ་ནས་ཁྱུང་པོ་སྟོན་སྒོམ་ཁོ་ལ་མི་ཟེར་རམ་ཟེར་དུས་སྒང་ལ་གང་ཕྱིར་ཨེ་ནི་བླ་མ་ཁྱུང་པོ་ལེགས་པ་དང་ཨེ་ནི་ཕ་བོང་པ་གཉིས་ཀ་ཁྱོད་རང་མ་ཡིན་ནམ་ཟེར་ཞེས་གསུངས་པའི་ལོ་རྒྱུས་ཡང་གསུངས། འདི་ནི་རྗེ་བཙུན་ཁྱུང་པོ་ལེགས་པས་ཀུན་མཁྱེན་ཕ་བོང་པ་དང་བུ་སྟོན་ཐམས་ཅད་མཁྱེན་པ་གཉིས་ལས་སྔགས་ཀྱི་གདམས་པ་རྒྱ་མཚོ་ལྟ་བུ་བཞེས་པའི་བྱིན་རླབས་ཀྱི་བཅུད་མ་ཉམས་པར་རྗེ་རིན་པོ་ཆེ་འདི་པའི་ཕྱག་ཏུ་རྡོ་རྗེ་ཐེག་པའི་བསྟན་པ་ཡོངས་སུ་རྫོགས་པ་འཕྲོད་ན་ཕྱོགས་འདིར། སྐྱེ་དགུ་ཐམས་ཅད་ཀྱི་ཕན་བདེ་རྩ་ལག་ཏུ་འགྱུར་བ་འདིའི་དོན་ལ་དགོངས་པར་གསལ་ལོ། བྱས་ཙང་ད་བླ་མ་ཁྱུང་པོ་ལེགས་པ་གིས་འདི་རེ་གསུང་ཡག་དེ་ཨེ་ནི་འདི་ནི་ག་རེ་རེད་ཤག་ལབ་དུས་སྒང་ལ་འོ་ད་བུ་སྟོན་ཐམས་ཅད་མཁྱེན་པ་དང་རོ་བླ་མ་འདི་ནི་གསུངས་ནས་འདི་ནི་རྗེ་བཙུན་ཁྱུང་པོ་ལེགས་པ་དང་ཀུན་མཁྱེན་ཕ་བོང་པ་དང་བུ་སྟོན་ཐམས་ཅད་མཁྱེན་པ་སོགས་ཀྱིས་ཨེ་ནི་གདམས་པ་རྒྱ་མཚོ་ནང་བཞིན་ཅིག་ལྟ་བུ་ངོ་ནི་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་དེ་ཡོངས་སུ་རྫོགས་པ་ཆད་ལྷག་མེད་པ་མ་ཚང་བ་མེད་པ། འོ་ད་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་ཏུ་ཨེ་ནི་ཕུལ་ཟིན་པ་ཡིན། གང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་དབང་ལུང་མན་ངག་བརྙེས་པ་དེ་འོ་དེ་ནི་སྔགས་ཀྱི་ད་ཅི་སྟེ་ཕྱག་ལེན་ཉམས་ལེན་དེ་དག་མ་ཉམས་པ་གྲ་མ་ཉམས་པ་གྲུ་མ་ཞིག་པར་འོ་ཆ་ཚང་ཨེ་ནི་སླེབས་པ་ཡིན། འོ་དེ་ཡིན་པ་དེ་ནི་གསལ་པོ་རེད་ཤག་གསུངས། རྗེ་རིན་པོ་ཆེ་འདི་པའི་ཞལ་སྔ་ནས། འོ་ད་དེ་ཡིན་པ་དེ་ག་འདྲས་ཟེར་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གིས་ཨེ་ནི་ཞལ་ནས་ག་རེ་གསུང་གི་འདུག་ཞུ་ན་ཟེར་བ་རེད། སྔགས་ཀྱི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་གཙོ་བོ་བླ་མ་མཉེས་པར་བྱེད་པ་འབའ་ཞིག་ལ་རག་ལས་འདུག་འོ་ད་སྔགས་ཀྱི་དངོས་གྲུབ་ཐོབ་དང་ཐོབ་མ་ཐོབ་དེ་རང་གི་དབང་ལུང་མན་ངག་ཐོབ་སའི་བླ་མ་དེ་ཐུགས་མཉེས་མ་མཉེས་ལ་རག་ལས་ཀྱི་འདུག་གསུང་བ་རེད། དབང་གནང་བའི་དུས་ཐམས་ཅད་དུའང་བླ་མ་མཉེས་བཞིན་དུ་རྗེས་སུ་གནང་བ་ཡིན་ནོ། འོ་དེ་ནས་ང་ལ་བླ་མ་ཁྱུང་པོ་ལེགས་པ་ལ་སོགས་པ་བླ་མ་དེ་དག་གིས་དབང་གནང་བའི་གནས་སྐབས་ན་ཡང་དངོས་གནས་ཐུགས་དགྱེས་པ་ཆེན་པོ་ཞེ་པོ་ཞིག་སྒོ་ནས་གནང་བ་ཡིན། ད་ཁོ་རང་གིས་ཞལ་ནས་གསུང་གི་འདུག་གསུང་བ་རེད། ཞེས་གསུངས་པ་དེ་ལ་དཔྱད་རྒྱུ་ཆེན་པོ་ཞིག་འདུག་གོ། བྱས་ཙང་ད་དེ་མཁས་གྲུབ་རིན་པོ་ཆེ་གསུང་བ་རེད། བྱས་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེ་ནས་དེ་ནས་གསུང་ཡ་དེ་ལ་དངོས་གནས་ཧ་ཅང་གོ་རྒྱུ་ཆེན་པོ་དང་ཧ་ཅང་དེ་ནས་དོན་དག་ཆེན་པོ་ཞིག་འདུག་གསུང་བ་རེད། མཁྱེན་སོང་ཨ། འོ་ད་འདི་ན་མ་ད་ཡང་བསྐྱར་ག་རེ་གསུང་གི་འདུག་ཟེར་དུས་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ལ་སླར་ཡང་གསང་སྔགས་ཀྱི་ཆོས་སྐོར་མང་པོ་ཅིག་གསན་པ་གནང་སྟངས་སྐོར་ལ་ཡང་བསྐྱར་གསུང་གི་ཡོད། ད་ད་ལྟ་འདི་ན་བླ་མ་ཁྱུང་པོ་ལེགས་པ་དང་ཀུན་མཁྱེན་ནས་རེད་བ། ད་གང་ཅི་འཕགས་འོད་པ་དེ་དག་གི་དྲུང་ནས་ག་དུ་དུ་གཙོ་བོ་བླ་མ་ཁྱུང་པོ་ལེགས་པ་རེད། འོ་ཁོང་དྲུང་ན་ད་ཅིག་བུ་སྟོན་ཐམས་ཅད་མཁྱེན་པ་ནས་བརྒྱུད་པའི་སྔགས་ཀྱི་ད་སྦྱོར་དོན་རྒྱུད་སྡེ་མཐའ་དག་གི་དབང་ལུང་མན་ངག་ཡོངས་སུ་རྫོགས་པ་ག་རེ་ཡོད་པ་དེ་མར་གསུང་སྟངས་རེད་བ། ད་འདི་ན་ཡི་སླར་ཡང་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ན་སྔགས་ཀྱི་རྒྱུད་སྡེ་ག་རེ་གསན་པ་རེད་ལབ་དུས་སྒང་ལ། དེ་ན་རྗེ་བཙུན་དམ་པ་ཁྱུང་པོ་ལེགས་པ་ལ། ཁྱུང་པོ་ལེགས་པ་ལ་གསན་དགོས་རྣམས་ཀྱིས་ལོ་ཐུགས་ལེགས་པར་ཆུད་ན། ད་བླ་མ་ཁྱུང་པོ་ལེགས་པའི་དྲུང་ན་གསན་དགོས་ཡ་གི་ཐུགས་དགོངས་ལ་ག་རེ་ཡོད་པ་ཐམས་ཅད་ལེགས་པར་གསན་ན་ཆ་ཚང་ཚར་ནས་ཟེར་བ་རེད། དཔལ་གྱི་ར་མཆོག་ན་གསན་པར་ཐག་ཐད་ལེགས་པར་ཆུད་ནས། པ་རྣམས་ཀྱིས་ལོ། འཕགས་པ་རི་ན་བླ་མ་བདེ་ཆེན་པོ་ཆོས་ཀྱི་དཔལ་ལ་གདན་དྲངས་ན་བཞུགས་འདུག་པས་སྤྱན་སྔར་བྱོན། འོ་བྱས་ཙང་པ་རྣམས་ཀྱིས་འཕགས་པ་རི་ན་རོ་ག་རེ་ཟེར་དུས་སྒང་ལ་བླ་མ་ག་ས་སྐྱབས་མཆོག་དཔལ་བཟང་གདན་དྲངས་ན་ཕེབས་ཤག། སླར་ཡང་རྡོ་རྗེ་སྙིང་འགྲེལ་དང་། འོ་ད་མདོར་བསྡུ་ན་རོ་གསང་སྔགས་ཀྱི་རྡོ་རྗེ་སྙིང་འགྲེལ་དང་ཕྱག་རྡོར་སྟོད་འགྲེལ་ནཱ་རོ་འགྲེལ་ཆེན་ལ་སོགས་པའི་དུས་འཁོར་གྱི་ཆ་ལག་མང་པོ་ཞིག་གསན་ཅིང་། དཔལ་གསང་བ་འདུས་པ་ལུགས་གཉིས་དང་བུ་སྟོན་རིན་པོ་ཆེ་ལ་ཡིག་ཆ་མཛད་པ་ཅི་ཡོད་ཀྱི་བཤད་ལུང་ལ་སོགས་པ་ཆོས་བཀའ་ཆོས་དང་བཀའ་ཆོས་དང་ལུང་མན་ངག་མང་པོ་ཞིག་གསན་ནས། དེ་ན་ཁོང་པ་བདེ་ཆེན་དུ་ཐེག། རྗེ་འདིས་འཕགས་པ་རི་ན་ཞྭ་ལུ་བའི་ཡོ་ག་བ་མཁས་པ་སྡེ་སྣོད་འཛིན་པ་ཆེན་པོ་རྒྱལ་མཚན་གྲགས་པར་སྤྱན་དྲངས་ན་ཡོ་གའི་གར་དབྱངས་སོགས་ལ་ཕྱག་ལེན་རྣམས་ཀྱི་དག་ཐེར་ཡང་མཛད་ནས་བཀའ་ཡང་ཅི་རིགས་པ་གསན། འོ་ད་བླ་མ་གང་ཟག་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ན་སླར་ཡང་འོ་དེ་ནས་ཕྱག་རྡོར་སྟོད་འགྲེལ་དང་ནཱ་རོ་ཆོས་གང་ཟག་འགྲེལ་ཆེན་ལ་སོགས་པའི་དབང་ལུང་དེ་དག་མན་ངག་གསན་ན་བུ་སྟོན་རིན་པོ་ཆེ་རོ། དེ་ནས་གསན་ན་སླར་ཡང་ད་རྗེ་འདི་པས་འཕགས་པ་རི་ན་ཞྭ་ལུ་ཡོ་ག་ལ་མཁས་པའི་སྡེ་སྣོད་འཛིན་པ་ཆེན་པོ་རྒྱལ་མཚན་གྲགས་པར་སྤྱན་གདན་དྲངས་ན་ཡོ་གའི་གར་དབྱངས་སོགས་ཕྱག་ལེན་རྣམས་ཀྱི་དག་ཐེར་མཛད། འོ་ད་དེ་དག་ལ་ཞུ་དག་མཛད་པ་ལ་སོགས་པ་ག་གི་ད་གང་ཅི་མདོར་བསྡུ་ན་དག་ཐེར་མཛད་པ་རེད་གསུང་གི་རེད། དག་ཐེར་མཛད་ནས་བཀའ་ཅི་རིགས་པ་དེ་ནས་བཀའ་ཆོས་དང་ལུང་ཅི་རིགས་པ་གསན་ནས། ཁྱད་པར་རྗེ་རིན་པོ་ཆེ་བུ་སྟོན་གྱིས་མཛད་པའི་རྡོ་རྗེ་འབྱུང་བའི་རྣམ་བཤད་ཆེན་མོ་གསན་ཅིང་། ཡོ་གའི་རྩ་རྒྱུད་དེ་ཉིད་བསྡུས་པ་དང་བཤད་རྒྱུད་རྡོ་རྗེ་རྩེ་མོ་དང་དཔལ་མཆོག་དང་ངན་སོང་སྦྱོང་བའི་རྒྱུད་ལ་སོགས་པ་དེ་ཉིད་སྣང་བ་ཀོ་ས་ལའི་རྒྱན་དང་དཔལ་མཆོག་འགྲེལ་ཆེན་ལ་སོགས་པའི་རྒྱུད་དང་འགྲེལ་བ་རྒྱ་གཞུང་གི་རིགས་དཔག་ཏུ་མེད་པའི་ལུང་ཡང་གསན་ནོ། ད་གང་ཅི་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ལ་སོགས་པའི་བླ་མ་མང་པོ་ཞིག་དྲུང་ན་སླར་ཡང་དེ་ནས་སྔགས་ཀྱི་ད་དབང་ལུང་དེ་དག་གསན་སྟངས་ཀྱི་སྐོར་རེད་ཤག། དེ་ན་སྤྲེལ་ལོའི་སྟོན་ལ་བླ་མ་དབུ་མ་པ་དང་ལྷན་ཅིག་ཏུ་དཔོན་སློབ་གཉིས་ཀ་དབུས་ཀྱི་དགའ་བ་གདོང་དུ་ཕྱག་ཕེབས། རོ་དགའ་བ་གདོང་དུ་ཕེབས། ལྷ་སར་ཇོ་རིན་པོ་ཆེ་དྲུང་དུ་གསོལ་བ་འདེབས་པ་ལ་བྱོན་ནས་དཔོན་སློབ་གཉིས་ཀས་དགའ་བ་གདོང་དུ་སྐུ་མཚམས་ལེགས་པར་བྱས་ནས་བཞུགས་སོ། མདོར་བསྡུ་ན་ད་བླ་མ་རོ། ད་དེ་ན་སྤྲེལ་ལོ་ལ་བླ་མ་དབུ་མ་པ་དང་ལྷན་ཅིག་ཏུ་དབུས་ལ་ཕེབས་ནས། འོ་ད་དེ་ནས་ཡ་ད་ལྟ་ང་ཚོ་དགའ་གདོང་དུ་ངའི་བླ་མ་དང་བླ་མ་དབུ་མ་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་མཚམས་དྲག་པོ་བྱས་ནས་བཞུགས་པ་རེད། འོ་དེ་སྐོར་ལ་གསུང་ཡོང་གི་འདུག། ད་འདི་ན་མ་ག་རེ་གསུང་དགོས་རེད་ལབ་དུས་སྒང་ལ། རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱ་བྲལ་ལ་མདོར་བསྡུ་ན་ཐག་གཅོད་ཀྱི།